59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། དེ་ཡིན་དུས་ད་ཚང་མས་ཀྱི་མི་ད་ནི་ཨ་རི་ལ་བཞུགས་མཁན་ཡིན་ནའི་རེད། སུའི་ཙར་ལན་བཞུགས་མཁན་ཡིན་ནའི་རེད། ད་ད་ལྟ་ང་ཚོ་ཨ་རིའི་ནང་ནས་ད་ལྟ་རྡ་རམ་ས་ལ་ཡར་ཕེབས་མཁན་འགོ་ཁྲིད་ཅིག་ཡོད་པ། ཁོ་རང་ཡང་ཁ་སང་ཕ་གིར་བརྟན་བཞུགས་ཕེབས་ཡོད་ཀྱི་རེད། དེ་ཡིན་དུས་ཙམ་པས་ད་སུའི་ཙར་ལན་གྱི་འགོ་ཁྲིད་ཡང་ཕེབས་ཤག་གསུང་གི་ཡོད་རེད། ད་རྣམ་པ་ཚོས་ཏོག་ཙམ་ཅིག་ཕ་གིར་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་གཟིགས་བྱས་ནས་ད་དགོངས་པ་བཞེས་ནས་ཕྱག་ལས་གནང་དགོས་འདུག་མ་གཏོགས། རང་རྒྱལ་གཞན་ཕམ་ཟེར་ཡ་དང་ཨ་ནི་ཅིག་འཕགས་པའི་དགེ་འདུན་ཚོ་ལ་སྐུར་བཏབ་གནང་ཡ་དེ་ཚོ་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་དང་། སོ་སོ་ཡིན་པ་ཡིན་ནའི་ཚེ་འདི་དང་ཕྱི་མ་རེད། ཨ་ནི་ཅིག་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། ཕ་དང་མ་ལ་མ་གུས་པ་བྱས་ནས་ད་འདི་ལྟུང་བཤགས་ནང་ལ་འདི་འདྲའི་གི་ད་སྡིག་པ་ཆེན་པོ་ཡིན་བྱས་ནས། མ་འོངས་པ་ལ་ད་འདི་ལས་ཀ་འདིའི་རིགས་དེ་མནར་མེད་ལ་དམྱལ་བ་མནར་མེད་ལ་འགྲོ་གི་ཡོད་བྱས་ནས། ད་འདི་མ་འགྲོ་ཡ་ཆེད་དུ་ད་བླ་མ་སྐྱེས་ཆེན་གོང་མ་གིས་གཙོས་པའི་ཨེ་ནི་ལྟུང་བཤགས་དང་སྡིག་བཤགས་འདི་འདྲའི་གི་ནང་ལ་ཡ་ད་ཅིག་འགྱོད་སེམས་ཆེར་བཅུག་གནང་དགོས་རེད་པ། ད་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། ངས་གི་ད་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་ཡོད་ན་ད་ཞལ་འདོན་འདི་གས་སྐྱོར་ནས། ད་དེ་འདྲའི་ངས་བྱས་བཞག་སྐུར་བ་བཏབ་པ་བྱས་བཏབ་པ་ལ་ཨེ་ནི་རྗེས་སུ་ཡི་རང་བ་ཟེར་ནས། ད་ཡང་སྐུར་བ་བཏབ་མཁན་མི་གཅིག་གིས་དཔེར་ན་ཨ་ཅག་ལགས་གཅིག་གིས་འཕགས་པའི་དགེ་འདུན་ཚོ་ལ་སྐུར་བ་བཏབ་པ་ཡིན་ན། འདི་ལ་དྲ་རྒྱ་ཟེར་མཁན་མང་པོ་ཅིག་གིས་རྗེས་སུ་ཡི་རང་བྱས་ན་ད་ག་རང་རེད། ད་ག་རང་དགོས་ཡོད་རེད། འདི་ལབ་དགོས་རེད། ད་དུང་འདི་ལས་མང་ཙམ་ལབ་དགོས་རེད་གསུངས་པ་ཡིན་ན་སྡིག་པ་གཅིག་པ་གཅིག་རྐྱང་རེད། ཨེ་ནི་སེམས་ཅན་ག་འདྲས་ཅིག་གི་མིང་བཏགས་པ་ཡིན་ནའི་ད་འདི་སྐྱེ་བ་500་རིང་ག་ལ་སོ་སོ་ཚེ་འདི་ད་མང་ན་ལོ་50་རེད། 60་དེ་ཡོད་ཀྱི་རེད། ད་ལྟ་གསུང་མཁན་དེ་ཚོ་འདིའི་རྗེས་ལ་ཨེ་ནི་མི་ལོ་500་རིང་ག་ལ་ད་སེམས་ཅན་ག་འདྲས་ཅིག་གི་མིང་འདོགས་བཏགས་པ་ཡིན་ནའི་འདི་ལས་བྱས་པ་ཆུད་མ་ཟད་བྱས་ནས་སོ་སོ་གི་ཕ་གའི་ད་ཉེས་དམིགས་འདི་དང་ཕ་གའི་སྡིག་པ་འདི་གི་ལས་འབྲས་འདི་གི་སྐྱེ་བ་ལེན་དགོས་ཡོད་རེད། ད་འདི་གས་ངས་གི་ཅིག་ཁྱེད་རང་ཚོ་ད་ལྟ་གསུངས་བསྡད་མཁན་དེ་གས་ང་ཚོ་བོད་མི་གཅིག་པ་དང་སོ་སོའི་གི་ཅིག་རྒན་པ་ཡིན་ན་ཕ་དང་མ། ཨེ་ནི་སོ་སོ་འདྲ་མཉམ་ཡིན་ན་སྤུན་ཀྱག་ཆུང་བ་ཡིན་ན་ད་སྤུ་གུ། སོ་སོ་ལ་སྤུ་གུ་ཡོད་པ་ནང་བཞིན་གྱི་སྙིང་བརྩེ་བའི་ད་གང་དྲག་བསམ་ནས་ཨེ་ནི་ཅིག་ཕ་གའི་སེམས་ནས་མ་བཟོད་བྱས་ནས་ཁྱེད་རང་ཚོར་འདུག་སེ་བསླབ་བྱ་རྒྱབ་ཀྱི་ཡོད། ཨེ་ནི་ཕ་གའི་འདི་གས་དགོངས་པ་ལ་བཞག་བྱས་ནས་ད་ག་རེ་ཡིན་པ་ཡིན་ནའི་ད་ང་ཚོ་ཅིག་བོད་ནང་ལ་ཡོད་མཁན་བོད་མི་ད་ས་ཡ་6་གི་རྩིས་འདྲ་པོ་ཅིག་ཡོད་རེད། ཨེ་ནི་ང་ཚོ་ཅིག་རང་དབང་ཅན་གྱི་ལུང་པ་ལ་ད་1 འབུམ་5 ཁྲི་གསུང་གི་ཡོད་རེད། དེ་གས་ད་སྐུ་མཁྱེན་སེམས་པ་ལྷོད་ལྷོད་བྱས་ནས་ད་ང་ཚོ་ཇི་དང་ད་ང་ཚོ་ད་ལན་རྒྱལ་བ་རིན་པོ་ཆེ་ཕེབས་དུས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རེད་འདུག་བ། ཚོགས་ཁང་ཆེན་པོ་དེའི་ནང་ལ་ཁམས་པ་ཨ་མདོ་དབུས་གཙང་ཆོས་ལུགས་དང་འདི་གི་སྐད་ཆ་མི་འདུག་བ། ང་ཚོ་ཚང་མ་གཅིག་རེད་འདུག་བ། ད་འདི་ཁ་བྲལ་ནས་བཟོ་མཁན་དེ་ད་མི་ཁ་ཤས་ཅིག་མི་རྒྱ་སྒོར་སྟོང་ཅིག་གིས་བཟོས་བསྡད་ཀྱི་ཡོད་རེད་བ། ཅིག་ཁམས་པ་རེད། ཨ་མདོ་རེད་ཟེར་ཡ་འདྲ་པོ། དབུས་གཙང་རེད་ཟེར་ཡ་འདྲ་པོ། ཆོས་ལུགས་ཀྱི་སྐུ་ཞབས་སྤྱི་འཐུས་དགོས་མི་འདུག་གསུང་ཡ་འདྲ་པོ། ད་འདི་ཡིན་དུས་ཙམ་མས་ད་འདི་གས་ཚང་མ་དགོངས་པ་ལ་བཞེས་ནས་ད་དེ་རིང་ང་འདི་སེམས་པ་སྐྱིད་པོ་བྱས་སེམས་པ་ལྷོད་ལྷོད་བྱས་འདི་སྐོར་ར་ཅིག་བརྒྱབ། འདི་ཀོ་ཕི་ཅིག་འཁྱེར་ཡོད་པ་དེ། ཀོ་ཕི་ཅིག་འཁྱེར་བྱས་ནས་ཨེ་ནི་ལྷོད་ལྷོད་བྱས་བསྡད་ནས་ཨེ་ནི་ད་རྣམ་པ་ཚོས་འདུག་བ་བཀའ་མོལ་གསུང་རྒྱུ་འདི་གའི་བསམ་བློ་སེམས་པའི་ནང་ལ་འཁོར་ཡོང་དུས་ཨ་ཙི་གང་དྲག་ད་ངས་སྐད་ཆ་ཅིག་བཤད་ན་མི་གཅིག་གཉིས་ཅིག་གི་བསམ་བློ་ཐོངས་པ་ཡིན་ནའི་ད་འདི་ང་རང་གི་ལས་ཕན་ཡ་ཁོ་རང་ལས་ཕན་ཡ་ཨེ་ནི་ཅིག་སོ་སོའི་སྤུ་གུ་འདྲ་པོ་བྱས་ན་སོ་སོའི་ཕ་འདྲ་པོ་སོ་སོའི་མ་འདྲ་པོ་སོ་སོའི་གི་ད་སྤུན་ཀྱག་ཨ་ཅག་ཨ་ཞང་ཨ་ཁུ་ག་འདྲས་འདྲ་པོ་ཅིག་ཡིན་པ་ཡིན་ནའི་ཅིག་འཕགས་པའི་དགེ་འདུན་ཚོ་ལ་སྐུར་བ་བཏབ། ཨེ་ནི་སེམས་ཅན་གྱི་མིང་བཏགས་བྱས་ཡ་དེ་ལས་བྱས་པ་ཡིན་ན་སྙིང་རྗེ་གང་འདྲ་བསམ་ནས་ཨེ་ནི་སྐད་ཆ་དེ་བཤད་ཀྱི་ཡོད། དེ་དེ་བཞིན་གྱི་ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ནའི་ད་དེ་སྔ་ཅིག་སྐུ་བགྲེས་པ་ཡར་ལོ་80 90་ཕེབས་བསྡད་མཁན་དེ་འདྲ་འགའ་ཤས་ཅིག་གིས་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་མཁན་དེ་འདྲ་བྱུང་སོང་བ་མི་མང་མང་པོའི་དཀྱིལ་ལ། ད་དེ་ཚོ་ཡི་ད་ཕ་གི་ཚེ་ལས་འདས་སོང་བ། སྐུ་ཞིང་ལ་ཕེབས་སོང་བ། ད་དེ་གས་ཕ་གི་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་ནས་ད་ཚེ་གང་བསགས་པའི་གི་བསོད་ནམས་དེ་ཕ་གི་ད་སངས་རྒྱས་ཀྱི་ཕ་གི་སངས་རྒྱས་ནི་ཆོས་འོ་ཆོས་ནི་ཨེ་ནི་དེ་ཡིན་ཟེར་ནས་དགེ་འདུན་འོ་ཟེར་ནས་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད། ཆོས་ཡོད་པ་ཡིན་ནའི་དགེ་འདུན་མེད་པ་ཡིན་ན་སངས་རྒྱས་ཡོད་མ་རེད། འདི་ཡིན་དུས་འདི་འདྲའི་གི་ད་ང་རང་ཚོའི་གི་བསྟན་པ་འཛིན་མཁན་ཅིག་ལ་ཡ་ཨེ་ནི་ཚིག་ངན་འདི་འདྲའི་བེད་སྤྱོད་བཏང་ནས་ཨེ་ནི་ལོ་གཅིག་ལོ་གཉིས་ནས་སོ་སོ་འདི་འདྲའི་ཚེ་འདས་པ་ཡིན་ན་ད་སྐྱེ་བ་མནར་མེད། ད་མ་གི་དམྱལ་བ་ནང་ལྷུང་བ་ཡིན་ན་ད་དེ་སུས་སྐྱབས་ཀྱི་རེད། ད་ལྟ་དེ་མི་2000 3000་དེ་སྐྱབས་ཐུབ་ཀྱི་རེད་པས། དེ་ཡིན་དུས་འདི་གས་ཡིན་ནའི་དགོངས་པ་བཞེས་བྱས་ནས་ཨེ་ནི་ལྷག་པར་དུ་ད་མོན་གྷོ་ཡིན་པ་ཡིན་ནའི་རེད། སྦེལ་ཀོབ་ཡིན་ནའི་རེད། ཨེ་རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། ད་བོད་པ་མང་ས་འདི་གས་ད་ནིའུ་ཡོག་ཡིན་པ་ཡིན་ནའི་རེད། ཊོ་རོན་ཊོ་ཡིན་པ་ཡིན་ནའི་རེད། འདི་གས་ཀྱི་ནང་ལ་ད་གནས་ཚུལ་འདི་མང་པོ་ཅིག་ཡོང་གི་ཡོད་དུས་ཚང་མས་འདི་གས་ཡིད་གཟབ་བྱས་ཨེ་ནི་དགོངས་པ་ལ་འཇགས་བྱས་ནས་ཨེ་རྒྱལ་བ་རིན་པོ་ཆེ་ད་རེས་རྣམ་པ་ཚོ་ཞལ་མཇལ་བ་རེད། ཨེ་གསུང་ཆོས་ཨེ་ནི་ཕ་གའི་མ་ཎི་དང་ཨེ་ནི་ཅིག་ཕ་གའི་སྔགས་ཀྱི་ལུང་འདི་གས་ཞུས། ཨེ་ནི་ཅིག་རྒྱལ་བ་རིན་པོ་ཆེ་ཁོང་སྐུ་ན་བགྲེས་པོ་ཡིན་ནའི་ཁོང་གི་ཐུགས་ལ་ག་རེ་ཡོད་པ་དེ་ད་ནས་རྣམ་པ་ཚོ་ལ་བྱིན་རླབས་འདུག་སེ་གནང་ཡོད་དུས་ད་བྱིན་རླབས་འདི་གོང་དུ་བཀུར་བྱས་ནས་ཐུགས་རྗེ་གཟིགས། ཨེ་ནི། ཚང་མ། ང་རང་ཚོ་བོད་མི་ས་ཡ་དྲུག་དང་བོད་ཕྱི་ལ་ཡོད་མཁན་རང་དབང་ཅན་ལ་ཡོད་མཁན་བོད་མི་ཚང་མ་ཨེ་ནི་གང་བྱས་ད་སེམས་མ་དཀྲུག་གི་དང་སེམས་པ་སྐྱོ་མ་སྐྱོ་ཡ་དང་ཨེ་ནི་ཅིག་ག་རེ་ཟེར་དགོས་རེད། སྡུག་དགོས་ཡ་གི་གནས་ཚུལ་ཅིག་མ་ཡོང་བ་ཅིག་ད་ད་རིང་རྡ་རམ་ས་ལ་ཕེབས་མཁན་དེ་གས་ཀྱིས་ཨེ་ནི་ཐུགས་འགན་བཞེས་རོགས་གནང་། ཨེ་ནི་དེ་ལྟར་ད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན་པ་ཡིན་ནའི་ད་ཅིག་མི་མང་ལ་ལམ་སྟོན་སློབ་གསོ་གནང་ཡག་གི་དུས་ཚོད་ལ་ཕེབས་ཤག་གང་ཡང་གསུང་གི་མི་འདུག་བ། དངོས་གནས་བྱས་ན་ད་དེ་འདྲའི་ཡ་གི་རྡ་རམ་ས་ལ་སླེབས་ཀྱི་ཡོད་གསུངས་པ་ཡིན་ན་ད་དེ་གས་ལ་ལམ་སྟོན་བཀའ་སློབ་གནང་བྱས་ནས་ང་ཚོ་ཡ་གི་མི་མང་པོ་ཁྲིད་ནས་འཛིང་རྒྱག་མ་རེད་བ། ཁོ་ཕ་གའི་ཡིག་ཐོག་ནས་ང་ཚོ་ཕ་གའི་ཁ་གྲག་ཡ་ཅིག་ཡིན་དུས་ཙམ་ནས་མི་མང་པོ་དགོས་ཡ་མི་འདུག་བ། ད་དེ་ཚོ་ཡིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ནང་སྲིད་བཀའ་བློན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན་པ་ཡིན་ནའི་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཡིན་པ་ཡིན་ནའི་རེད། འདི་གས་མི་མང་ལ་བཀའ་སློབ་གནང་དགོས་རེད་མ་གཏོགས་ད་རི་བོང་སྡུག་ཟུག་བྱས་ནས་བཞུགས་པ་ཡིན་ན་འགྲིག་གི་མི་འདུག་བཀའ་སློབ་གནང་བྱས་ནས་ད་གང་ཅི་ལམ་སྟོན་གནང་དགོས་འདུག་མ་གཏོགས་ཨེ་ནི་ཕ་གའི་ཨོ་ཚོད་ཚོད་བྱས་བསྡད་པ་ཡིན་ན་ཨེ་ནི་ད་ང་རང་ཚོ་ཕ་གའི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་དང་ཨེ་ནི་ད་ག་ནང་བཞིན་གྱི་ཅིག་གནས་ཚུལ་འདི་འདྲ་བྱུང་པ་ཡིན་ན། ད་འདིའི་འགན་འདི་སུས་འཁྱེར་གི་རེད། དེ་སོང་ཙང་ཨེ་ནི་ཚང་མས་དགོངས་པ་ལ་བཞག་ནས་ཨེ་ནི་ཅིག་བཀྲ་ཤིས་ལོ་ལེགས་འདི་འདྲས་ཡོང་མཁན་ཅིག་གིས་ཨེ་ནི་ཚང་མས་ཀྱི་ཐུགས་རྗེ་གཟིགས་བྱས་ནས་ཨེ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་ཕ་གའི་ཐུགས་སྤྲོ་པོ་དང་ཐུགས་ལྷོད་ལྷོད་ཨེ་ནི་ཕ་གའི་ཅིག་ག་རེ་ཟེར་དགོས་རེད། ཁོང་གི་ཐུགས་ཀྱི་དགོངས་བཞེད་མཐའ་དག་འགྲུབ་པའི་གི་ཨེ་ནི་སྨོན་འདུན་བརྒྱ་ཁྲི་སྟོང་འབུམ་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། གུས་པ་སྐལ་བཟང་ཚེ་རིང་གིས་ཝ་ཤིང་ཊོན་ཌི་སི་གི་མངའ་ཁུལ་ཝི་ཇི་ནི་ཡ་ནས་ཞུ་གི་ཡོད། བོད་རྒྱལ་ལོ།